ལོ་250་ཐམ་པ་འཁོར་ཨ་རིའི་རང་བཙན་གྱི་ཉིན་མོ་ལ་ལྡི་ལི་ནས་ཁུལ་གི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་གི་སྤེན་པ་ཚེ་རིང་སྐད་བཏང་ནས་ཁུལ་གི་མཛད་སྒོ་ཚུགས་པ་རེད་ཟེར་ནས་ཁུལ་གི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཡིན་ན་འདྲ་གི་འདུག་སྤེན་པ་ཚེ་རིང་ཁོ་རང་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་ཁོ་རང་ཚོའི་ཕོ་སི་ཊར་དཔེ་རྫིག་པོ་ཞེ་པོ་ཅིག་བཟོས་ནས་དེའི་སྒང་ལ་སྤེན་པ་ཚེ་རིང་དང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་གཉིས་ཆ་གི་པར་བརྒྱབ་ནས་ཁུལ་གི་འདི་འདྲ་ཞིག་བཀྲམ་འདུག་བ། དེའི་ནང་ལོགས་ནས་ཁོས་ཡི་གེ་ག་རེ་བྲིས་འདུག་ཟེར་བ་ཡིན་ན་ཁོ་རང་ཚོས་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལྡི་ལི་ལ་སྐད་བཏང་པ་རེད་ཟེར་ནས་ཁོ་རང་ཚོས་གསལ་བོ་བྲིས་འདུག་བ། ཡིན་པ་ཡིན་ནའང་ཨ་རིའི་རང་བཙན་གྱི་ཉིན་མོ་སྤེན་པ་ཚེ་རིང་ལྡི་ལི་ལ་སྐད་བཏང་མཁན་དེ་སུ་རེད་ཟེར་བ་ཡིན་ན། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་རྩ་བ་ཉིད་ནས་རེད་མི་འདུག་རེད་ཟེར་བ་དེ་སྐྱག་རྫུན་རེད། རྫུན་མ་རེད་ཤག་སྐད་བཏང་མཁན་དེ་སུ་རེད་ཟེར་བ་ཡིན་ན་ལྡི་ལི་ནས་ཡོད་པ་གི་རྒྱ་གར་གི་ཨ་རིའི་གཞུང་ཚབ་ཆེན་མོ་རེད་ཤག་ཡིན་པ་གི་དཔང་རྟགས་ག་རེ་རེད་ཟེར་བ་ཡིན་ན། བོད་ཀྱི་བརྙན་འཕྲིན་ཁང་ནང་ལོགས་ནས་ཁུལ་གི་གསལ་བོ་བྲིས་ཤག་བོད་ཀྱི་བརྙན་འཕྲིན་ཁང་གི་ངོ་དེབ་ཀྱི་ནང་ལོགས་ནས་ཁུལ་གི་གསལ་བོ་བྲིས་ཡོད་པ་འདི་རེད། རྒྱ་གར་ནས་ཡོད་པ་གི་ཨ་རིའི་གཞུང་ཚབ་ཆེན་མོས་སྤེན་པ་ཚེ་རིང་ལྡི་ལི་ལ་སྐད་བཏང་པ་རེད་ཟེར་ནས་ཁུལ་གི་གསལ་བོ་བྲིས་འདུག་བ། དེ་ཡིན་པ་གི་ཡང་བསྐྱར་དཔང་རྟགས་ག་རེ་འདུག་ཟེར་བ་ཡིན་ན། མར་ཁོ་རུ་བི་ཡོ་དང་མཉམ་པོ་གི་ཐུག་ནས་ཁུལ་སྐད་ཆ་བཤད་པ་དང་ཐ་ན་པར་ཡང་མཉམ་པོ་གི་རྩ་བ་ནས་ཁུལ་རྒྱག་བཞག་པ་དེ་འདྲ་རྩ་བ་ནས་ཁུལ་བསྟན་ཡོད་མ་རེད། ལག་པ་སྟོང་པ་གི་ཚུར་སླེབས་བསྡད་ཡོད་རེད། ཁོ་རང་དུ་བ་འགྲོ་ནས་ཁུ་ད་ཚོགས་འདུ་སྒང་ནས་ཁུ་ཁོ་རང་ཡོད་པ་གི་དཔང་རྟགས་ཟེར་ན་མི་འདུག་ཁོ་རང་དུ་བ་ལ་འདི་ནས་ཁུ་པར་བརྒྱབ་འདུག་དེ་འདྲ་རེད་མ་གཞི་མར་ཁོ་རུ་བི་ཡོ་དང་རྩ་བ་ཉིད་ནས་ཁུ་ཐུག་མི་འདུག་བ། རྩ་བ་ཉིད་ཁུ་ཐུག་ཡ་གོ་སྐབས་ཁོ་རང་བྱུང་མི་འདུག་མ་བྱུང་ནས་ཁུ་ཁོ་རང་གཅིག་པོ་དང་དེ་ནས་ཁོ་རང་གི་བཀའ་བློན་ནོར་འཛིན་སྒྲོལ་མ་དང་དེ་ནས་མི་རེ་ཟུང་གཅིག་མཉམ་པོ་གི་པར་བརྒྱབ་བཞག་དེ་མ་གཞི་ཐ་ན་ཨ་རིའི་གཞུང་ཚབ་ཆེན་པོ་དང་མཉམ་པོ་ཐུག་ནས་ཁུ་པར་ཙམ་ཟིན་ཡོང་བརྒྱབ་པ་གི་དེ་འདྲ་བསྟན་ཡ་ད་ལྟ་བར་དུ་གཅིག་ཡང་མི་འདུག་ལག་པ་སྟོང་པ་གི་ཚུར་ལོག་ནས་ཁུ་སླེབས་བཞག་དངོས་གནས་དྲང་གནས་གི་དུས་ཚོད་སྐྱོ་བོ་ཆགས་ནས་ཤི་ན་ད་ཞབས་འདྲེན་རེད་བ། སྤྱིར་བཏང་གི་ལྡི་ལི་ན་ཡོད་པ་གི་ཨ་རིའི་གཞུང་ཚབ་ཆེན་མོ་གི་བོད་པ་ལ་རིན་ཐང་སྤྲད་ནས་ཁུ་ཁོ་རང་ལ་སྐད་བཏང་འདུག་བ། ཡིན་པ་ཡིན་ན་ཡང་ཁོ་རང་དེ་ལ་འགྲོ་ནས་ཁུ་གོ་སྐབས་དམ་འཛིན་བྱས་ནས་ཁུ་དཔེ་དེ་མར་ཁོ་རུ་བི་ཡོ་དུས་ཚོད་མཉམ་པོ་རྩ་བ་ནས་ཁུ་ཐུག་ཡ་གོ་སྐབས་ཁོ་རང་རག་མི་འདུག་ཐ་ན་ཨ་རིའི་གཞུང་ཚབ་ཆེན་མོ་དང་མཉམ་པོ་གི་པར་རྒྱག་ཡ་དང་དེ་ལ་ཕེབས་པ་གི་རྒྱ་གར་དང་ནེའུ་མི་ནག་གི་མི་དེ་ཚོ་དང་མཉམ་པོ་ཐུག་ནས་ཁུ་པར་རྒྱག་ཡ་དང་དེ་འདྲ་ཡ་ཙམ་སུ་ཡང་བྱུང་མི་འདུག་དངོས་གནས་དྲང་གནས་གི་ཁོ་རང་མི་སྒེར་བ་ནས་ཁུ་ཡིན་པ་ན། མི་ལ་ཅག་ཅག་བྱེད་ཡ་གི་སྐད་ཆ་བཤད་ལ་དགའ་བོ་ཡོད་རེད་མ་གཞི་མི་ལ་འཆམ་པོ་དང་མཐུན་པོ་མི་ལ་རིན་ཐང་སྤྲད་ཡ་གི་རྩ་བ་ཉིད་ནས་གི་སྐད་ཆ་བཤད་ཤེས་གི་མ་རེད། དེ་ནས་ཁོ་རང་ཡིན་པ་ཡིན་ན་ཞེ་པོ་ཅིག་ཡིན་མདོག་མདོག་གི་དཔོན་པོ་གི་དཔོན་ཚུལ་འདྲ་བོ་ཟེར་ནས་གི་བསྡད་ཡ་ལ་དཔེ་དགའ་བོ་ཡོད་རེད། མི་དང་མཉམ་པོ་གི་འབྲེལ་བ་རྒྱག་ཐུབ་མི་འདུག་དེ་འདྲ་གི་འཇོན་པོ་ཡོད་མ་རེད། ད་སྤྱིར་བཏང་གི་འདི་ད་ནག་རིགས་སུ་གཏོགས་པ་དེ་ཚོ་ཡིན་པ་ཡིན་ན་དེ་འདྲ་ཅིག་རེད་འདུག་དེ་དཔོན་པོ་དང་མཉམ་སྐྱེལ་ལ་དཔེ་དགའ་བོ་འདུག་དཔོན་ཉམས་སྟོན་ཡ་ལ་དཔེ་དགའ་བོ་ཡོད་རེད། ཁོ་རང་ཚོས་སྐུ་ངོ་སྐྱེལ་ཡ་ལ་དཔེ་དགའ་བོ་ཡོད་རེད། མི་ལ་མཉམ་པོ་གི་འབྲེལ་བ་རྒྱག་ཐུབ་ཀྱི་ཡོད་མ་རེད། ཉི་མ་སྤེན་པ་ཚེ་རིང་འདི་བ་ལ་ཡོང་ནས་ཁུ་གང་ཞབས་འདྲེན་ལུང་པ་གང་ཞིག་ཡོད་རེད། ག་རེ་ཟེར་བ་ན་ཁོ་རང་གི་གཏམ་བཤད་ནས་ཁུ་ང་ཚོ་བོད་པ་ལ་སྐུ་མདུན་ཡོད་རེད། ཏཱ་ལའི་བླ་མ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་དེ་ཨ་རི་ལས་ཀྱང་གལ་ཆེན་པོ་ཞེ་པོ་ཅིག་རེད། ཅེག་ལས་ཀྱང་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ད་དཔེ་ཞེ་པོ་ཅིག་རེད། ང་ཚོ་ལ་རྒྱལ་བ་རིན་པོ་ཆེ་ཡོད་རེད། དེ་ལས་ལྷག་དགོས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ངོམ་ནས་ཁུ་གི་བསྡད་ཡ་མ་བྱེད། ཁོ་རང་སྒེར་གི་ནམ་ཤུགས་གི་རྩ་བཏང་ནས་ཁུ་གི་སྐད་ཆ་བཤད་ཡ་འདྲ་བོ་རྩ་བ་ཉིད་ནས་མི་འདུག་ཨ། དེ་འདྲ་ཡིན་པ་སོང་ཙང་ཁྱེད་ཀྱི་མི་ཁག་ཅིག་ང་ལ་སྐད་ཆ་དེ་འདྲ་འདྲི་གི་འདུག་ག་རེ་རེད། ད་སྤེན་པ་ཚེ་རིང་ག་དུས་ཡིན་པ་ཡིན་ནའང་རྒྱལ་བ་རིན་པོ་ཆེ་ཀྱང་ངོམ་ནས་བསྡད་གི་འདུག་ཨ། རྒྱལ་བ་རིན་པོ་ཆེ་ངོ་ཡ་མ་གཞི་གཞན་པ་མི་འདུག་ཨ། དེ་འདྲ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་གྲོངས་པ་ཡིན་ན་དེ་ནས་བོད་པ་གི་དོན་དག་དེ་དཔེ་དེ་ཚར་ཚར་འདུག་ཨ། དེ་ནས་བོད་པ་ལ་རེ་བ་ཁོ་རང་མི་འདུག་ཨ། དེ་ནས་ཁོ་ང་ལ་དེ་འདྲ་སྐད་ཆ་བཤད་གི་འདུག་ཁ་ཅིག་གི་རྩེད་མོ་རྩེ་ནས་ཁོ་ང་ལ་སྐད་ཆ་དེ་འདྲ་བཤད་མཁན་འདུག་དེ་ནས་སྤེན་པ་ཚེ་རིང་ཁོ་རང་ལ་ཐེངས་མ་གཅིག་སྐད་ཆ་བཤད་ཡོད་རེད། ཁྱེད་ཀྱི་ནང་ལོགས་ནས་ཁོ་སྐད་ཆ་བཤད་ཡོད་རེད། ཅིག་ན་ཁོ་རང་མགོ་ཚོས་མེད་གང་ཞིག་ཁྱེད་རང་ཚོས་བོད་པ་ལ་དེ་ནས་རྒྱལ་བ་རིན་པོ་ཆེ་འདུག་ཨ། ཨ་རི་ལས་ཀྱང་ཡག་ག་རེད། ཅེག་ལས་ཀྱང་ཡག་ག་རེད། ང་ཚོ་ལས་ཀྱང་ཡག་ག་རེད། དེ་འདྲ་ཡིན་པ་ཡིན་ན་དེ་ནས་བོད་པ་ལ་གཞན་པ་དགོས་ཡ་མི་འདུག་ཨ། རྒྱབ་སྐྱོར་དགོས་ཡ་མི་འདུག་ཨ། དེ་འདྲ་ལབ་ནས་ཁོ་སྐབས་དེ་དུས་ཀྱི་སྐད་སྒྱུར་གི་དེ་འདྲ་ཞིག་རྩེད་མོ་རྩེ་ནས་ཁོ་ཁྱེད་ཀྱི་ནང་ལོགས་ནས་ཁོ་སྐད་ཆ་བཤད་སོང་། ཡིན་པ་ཡིན་ནའང་དབྱིན་ཇིའི་ནང་ལ་བསྒྱུར་མ་སོང་། མདོར་བསྡུས་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ཡིན་ན་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་ཁོ་འགྲོ་ཡ་མ་བྱེད། ཁོ་རང་སྒེར་གྱི་ནམ་ཤུགས་བེད་སྤྱོད་བཏང་ནས་ཁོ་སྐད་ཆ་བཤད་ཡ་འདྲ་བོ་དང་གཏམ་བཤད་བྱེད་ཡ་འདྲ་བོ་ཕྱི་རྒྱལ་ལ་རྩ་བ་ནས་ཁོ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁ་སང་འདི་ལྡི་ལི་ལ་ཕེབས་ནས་ཁོ་རང་གི་ཞབས་འདྲེན་ལུང་པ་གང་ཞིག་ནས་ཁོ་ལག་པ་སྟོང་པ་ཚུར་སླེབས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་དང་མཉམ་པོ་ཐུག་ནས་ཁོ་གི་པར་རྒྱག་དེ་དཀའ་ལས་ཁག་པོ་ཡིན་པ་ཡིན་ན་ཡང་མ་མཐའ་ཡང་ཨ་རིའི་གཞུང་ཚབ་ཆེན་པོ་དང་མཉམ་པོ་གི་པར་རྒྱག་ནས་ཁོ་གི་ འོ་དེ་འདྲ་ཅིག་བྱུང་པ་ཡིན་ན་འགྲིག་འདུག་ཡིན་པ་ཡིན་ནའང་དེ་ཙམ་སུ་མ་བྱུང་ནས་གི་ལག་པ་སྟོང་པ་སླེབས་འདུག་ཁ་ཅིག་གི་སྲིད་ཟུར་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་སུ་མར་ཁོ་རུ་བི་ཡོ་དང་མཉམ་པོ་ཐུག་ནས་གི་དེ་འདྲ་གི་པར་བརྒྱབ་པ་དེ་གཏོང་གི་འདུག་དེ་དང་འདྲ་གི་ཡོད་མ་རེད། དྲང་མོ་ཞུ་བ་ཡིན་ན་ད་ལྟ་ཡིན་པ་ཡིན་ན། རུ་བི་ཡོ་ཡིན་པ་ཡིན་ན་ཁོ་རང་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིན་གྱི་ཡོད་རེད། སྔོན་མ་ཡིན་པ་ཡིན་ན་ཁོ་རང་སྤྱིར་བཏང་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཅིག་རེད་བ། དེ་དང་འདྲ་གི་ཡོད་མ་རེད། གོ་གནས་ཆ་ནས་གི་ཁྱད་པར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་གཉིས་དེ་འདྲ་ཁོ་རང་མི་འདུག་རེད་བ། ཡིན་པ་ཡིན་ནའང་ལྡི་ལི་ཨ་རིའི་གཞུང་ཚབ་ཆེན་པོ་དང་དེ་ནེའུ་གི་ལས་བྱེད་དེ་ཚོ་དང་མཉམ་པོ་གི་པར་རྒྱབ་ནས་གི་དེ་འདྲ་བྱུང་མི་འདུག་བ། དེ་འདྲ་ད་ལྟ་བར་དུ་ཕྱི་ལོགས་སྟོན་བཞག་པ་ག་གོ་ཅི་མི་འདུག་གཟུགས་སྔོན་འགྲོ་ནས་གི་ཞབས་འདྲེན་དང་།